ཁམས་བཟང་། ད་ལྟ་ང་ཡོད་ས་དེ་ཡིན་ན་ང་ཚོ་བོད་ལྗོངས་གཏམ་བརྗོད་ཟློས་གར་ཚོགས་པ་རེད། ཨ་ནི་དེ་རིང་ཡིན་ན་ང་ཚོའི་བོད་ལྗོངས་གཏམ་བརྗོད་ཟློས་གར་ཚོགས་པའི་ལྷན་རྒྱས་ལ་ཡང་གྲ་སྒྲིག་བྱས་པའི་གཏམ་བརྗོད་ཐུང་ངུ་དེ་གས་ང་ཚོའི་མཚན་ཚོགས་ཀྱི་འཁྲབ་ཁྲིད་པ་དང་དབུ་ཁྲིད་རྣམ་པས་ཐེངས་མ་དང་པོ་གཟིགས་ཡོད་རེད། ཨ་ནི་ད་ངའི་འཁྲིས་ལ་ཡོད་པ་དེ་ཡིན་ན་ང་ཚོའི་འདི་འཁྲབ་སྟོན་པ་རྒན་བསྟན་ཆོས་ལགས་རེད། རྒན་ལགས་སྐུ་ཁམས་བཟང་། ལགས་སོ། སྐུ་ཁམས་བཟང་། ད་རེས་རྒན་ལགས་ཁྱེད་རང་ཚོས་ང་ཚོའི་མཚན་ཚོགས་ལ་ཡང་གཏམ་བརྗོད་ཐུང་ངུ་ག་ཚོད་ཙམ་གྲ་སྒྲིག་གནང་ཡོད་ན། ད་རེས་ང་ཚོ་གཏམ་བརྗོད་ཐུང་ངུ་རང་བྱས་ན་བཞི་ཙམ་ཞིག་ཡོད་རེད། ལགས་སེ། དེ་གའི་ནང་ལོགས་ད་ཁ་སང་དེ་འཁྲབ་སྟོན་གྱི་དེབ་སྤྲད་པ་ནས་བྱས་མར་བྱས་པས་ན་ད་ལྟ་ཉི་མ་10་ཙམ་ཅིག་ནང་ལོགས་ལ་ང་ཚོས་འདི་བྱས་པ་རེད། ད་དེ་རིང་ཐེངས་མ་དང་པོ་རེད་བ། ལགས་སེ། ཐེངས་མ་དང་པོ་དེ་ང་ཚོས་བཟོས། འདི་ནས་ཡང་བཟོ་སྐྱོར་རྒྱབ་དེ་བྱས་ཡོད་རེད་བ། ལགས་སེ། དེ་རིང་ཐེངས་མ་དང་པོ་དེ་ཟེར་ཡ་དེ་འོ་དེ་འདྲས་ཅིག་རེད་ཤག་འདིའི་བར་དུ་ལ་ང་རང་གི་དེ་གཏམ་བརྗོད་ཐུང་ངུ་ཡིན་མིན་ཡིན་ན་དེ་མཛེས་པར་ཐེར་འདོན་ཟེར་བརྗོད་པ། ལགས་སེ། འོ་དེའི་ནང་ལ་ད་དེང་སང་སྤྱི་ཚོགས་འཕེལ་རྒྱས་ཕྱིན་ཙང་ཨ་ནི་དེའི་ནང་ལོགས་ལ་མཛེས་པར་ཐེར་འདོན་དང་དེ་འདྲའི་སྒང་ལ་ནི་བེད་སྤྱོད་བཏང་མཁན་ཞེ་པོ་ཡོད་རེད་ལ། ཡང་ཁ་ཅིག་གིས་དེ་འདྲ་ཟེར་མི་ཟེར་མཁན་ཞེ་པོ་ཡོད་རེད་པ། ད་དེའི་ནང་ལ་ཡག་ག་ཡོད་རེད་ལ། ཡང་ཁ་ཅིག་སྡུག་ག་ཡོད་རེད་པ། ལགས་སེ། ད་ང་ཚོའི་འོ་དེ་འཁྲབ་གཞུང་ཆུང་ཆུང་དེའི་ནང་ལོགས་ལ་ཨ་ནི་གཙོ་བོ་ར་དེ་ད་དེ་ཡག་གི་ཡོད་རེད་ལ། ཡང་སྡུག་གི་ཡོད་རེད་ཟེར་དེ་གི། ལགས་སེ། མང་ཚོགས་ལ་མར་སློབ་གསོ་རྒྱག་ཡ་གཅིག་དང་ཡང་ཞོར་ལ་དེའི་ནང་ལ་དགོད་བྲོ་བའི་དེ་སྐད་ཆ་ཡིན་ནའི་འདྲ་དེ་ཆོབ་ཀ་ལངས་ཡ་འདི་འདྲ་མང་པོ་ཞིག་བླུགས་ཡོད་ལ། ལགས་སེ། ངས་རྒན་ལགས་ཁྱེད་རང་ཐེངས་མ་མང་པོ་ང་ཚོའི་ལོ་གསར་མཚན་ཚོགས་གར་སྟེགས་སྒང་ལ་ཡ་མཐོང་མྱོང་ཡོད། རྒན་ལགས་ཁྱེད་རང་ཚོ་ཕལ་ཆེར་ལོ་ལྟར་རེ་བཞིན་ང་ཚོའི་མཚན་ཚོགས་དེ་ཡ་གཏམ་བརྗོད་ཐུང་ངུ་སྣ་མིན་སྣ་ཚོགས་གྲ་སྒྲིག་གནང་ཡོད་པ་འདྲ་རེད་པས། ལགས་རེད་ལ། ད་དེ་ང་རང་ཚོའི་ད་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ལོ་གསར་གྱི་ད་དེ་འགོ་བཙུགས་པ་ནས་བྱས་ད་ད་ལྟ་བར་དུ་ལོ་ཕལ་ཆེར་30་མན་ཙམ་སླེབས་འགྲོ་ཆོག་གི་རེད་པ། ལགས་སེ། འདིའི་ནང་ལོགས་ལ་ལོ་ལྟར་རེ་བཞིན་ད་ང་ཚོའི་གཏམ་བརྗོད་ཐུང་གྲས་དེ་འདྲས་ཀྱི་འདྲས་བཟོ་གི་ཡོད་རེད། ལགས་སེ། འདི་ད་ང་ཚོའི་བོད་ལྗོངས་གཏམ་བརྗོད་ཟློས་གར་ཚོགས་པའི་ད་དེའི་ལོ་གཅིག་ནང་ལ་ལས་ཀ་གཙོ་བོ་ར་ཅིག་ལས་ཀ་གཙོ་བོ་ར་ཅིག་འོ་དེ་འདྲས་ཅིག་ལ་བཤད་གི་ཡོད་རེད། ད་ལོ་མཇུག་དེ་སླེབས་དུས་ཨ་ནི་གང་ག་ལོ་འཁྲབ་མི་ཡིན་ནའི་འདྲ། ད་དེ་ནང་ལོགས་རྩོམ་པ་པོ་ཡིན་ནའི་འདྲ། འཁྲབ་ཁྲིད་པ་ཡིན་ནའི་འདྲ། ཚང་མ་ལོག་གི་འོ་དེ་འདྲས་ཅིག་ནང་ལོགས་ཅིག་བཅུག་བྱས་ལས་ཀ་དེ་གྲ་སྒྲིག་གནང་གི་ཡོད་རེད། ལགས་སེ། ལགས། ཨ་ནི་ད་ལོ་ལྟར་རེ་བཞིན་མཚན་ཚོགས་ལ་ཡང་ཞུགས་དགོས་དུས་ཙམ་པ་ཕལ་ཆེར་ལོ་གསར་སྐབས་དུས་ནང་མི་དང་ལྷན་འཛོམས་བྱེད་ཡ་ཉུང་ཉུང་མེད་འགྲོ། ལགས་རེད་ཤག་ལགས། ད་ལོ་མཇུག་དེ་སླེབས་དུས་རྦད་དེ་ག་རེ་ཟེར་དགོས་རེད། ང་ཚོ་དེ་འཁྲབ་ལེ་ཚན་དེ་འདྲ་བཟོ་དུས་ཨ་ནི་ནང་མི་དང་མཉམ་དུ་ཞེ་དྲག་བསྡད་ཡ་མེད་པ་བྱས། ལྷག་པར་དུ་སྤུ་གུ་དགུན་གསེང་དང་འདི་བྱེད་དུས་ཨ་ནི་བྱས་བསྡད་ཡ་རག་མི་འདུག་བ་ལ། ལགས་སེ། རྦད་དེ་བྱས་བྱས་ཨ་ནི་ནང་མི་ལས་དེ་ངས་དང་པོ་དུ་བ་ལ་ནི་སྐད་དེ་རྒྱག་པ་རེད། ད་གཞུག་གུ་གོམས་པའི་བཟོ་འདྲ་བྱས་སྙིང་རྗེ་ད་ཁོ་རང་ཚོས་སེམས་ཤེས་ན། འོ་སེམས་ཤེས་པའི་བཟོ་འདྲ་བྱས་དཀའ་ལས་ཁག་པོ་ཡོད་རེད་དེ། ནས་གང་ལོག་ང་ཚོའི་ལས་ཀའི་ཐོག་ལ་དེ་ཞེ་དྲག་གནང་གི་རེད། བསམ་ཤེས་ཞེ་དྲག་ བསམ་ཤེས་ཞེ་དྲག་གནང་གི་རེད་ལོ། ལགས་སེ། ལོ། ཨ་ནི་ད་ལྟའི་འཁྲབ་གཞུང་ཐུང་དེ་གས་ད་ལྟ་ང་ཚོ་ད་དུང་མཐའ་མའི་ལོ་གསར་མཚན་ཚོགས་ལ་ཡང་ཞུགས་ཐུབ་མེད་ད་ལྟ་ཧ་གོ་ཡ་ཡོད་མ་རེད། ལགས་རེད་ལ། ད་ལྟ་ཧ་གོ་ཡ་ཡོད་མ་རེད། ད་དུང་དེ་ནས་ད་རེས་ཐེངས་མ་དང་པོ་གཟིགས་རྗེས་ཁོའི་ནང་དོན་དང་ད་དེ་ཅིག་ལྟ་གི་རེད་པ་ལ། དེ་གས་ཅིག་བལྟས་རྗེས་དེ་གས་སྐྱོན་ཆ་མེད་པ་ཡིན་ན་དེའི་ནང་ལོགས་ལ་ཡང་ད་དུང་གསར་པ་བཟོས་རྗེས་ད་ལྟ་བར་དུ་ད་དུང་ཟླ་བ་གཅིག་མིན་ཙམ་འབྱོར་བ་ལ། དེའི་ནང་ལོགས་ལ་བཟོ་སྐྱོར་བརྒྱབ་རྗེས་སྐབས་མཚམས་དེ་ཡང་ང་ཚོའི་དབུ་ཁྲིད་དང་ང་ཚོའི་དེ་འཁྲབ་ཁྲིད་པ་དང་ཚང་མ་ལོག་གི་ཡང་ཅིག་གཟིགས་རྗེས་དེའི་ནང་ལོགས་སྐྱོན་དང་གང་ཡོད་པ་དེ་མང་ཙམ་བཤད། དེ་གི་བཟོ་བཅོས་བརྒྱབ་ཡིན་ན་ཡང་ཡག་པོ་ཆགས་འགྲོ་འདུག་བ་ལ། ལགས་སེ། འོ་དེ་འདྲས་རེད་ལ། ལགས་སེ། ད་དུང་མཐའ་མའི་གདམ་ག་ཞིག་གནང་གི་རེད་བ། མཐའ་མ་དེ་གདམ་ག་ཅིག་གནང་གི་རེད་ལ། ལགས་སེ། འོ་ཐུགས་རྗེ་གནང་རྒན་ལགས། ལགས་སེ། ཐུགས་རྗེ་གནང་།